ཚང་མ་ལ་སྔ་དྲོ་བདེ་ལེགས། དེ་རིང་ང་ཚོ་གསར་འགོད་གསལ་བསྒྲགས་ཀྱི་མགྲོན་འབོད་གནང་བ་ནང་བཞིན་གསར་འགོད་པ་ཕེབས་པ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་རིང་འདི་ང་ཚོ་དེ་རིང་གསར་འགོད་ལྷན་ཚོགས་འདི་དེ་རིང་བསྐྱངས་དགོས་རྒྱུ་མཚན་འདི་གཙོ་བོ་འདི་ལོ་འདིའི་ནང་ལ་ཨ་ནི་ཟླ་བ་7པའི་གི་ཚེས་18ཉིན་ལ་རྒྱ་གཞུང་གིས་བོད་ཀྱི་ཁོར་ཡུག་ཐོག་ལ་བོད་ས་ཁུལ་ཡོངས་རྫོགས་ཀྱི་ཁོར་ཡུག་ཐོག་ལ་ཨ་ནི་ཅིག་ཡིག་ཆ་དཀར་པོ་ཞིབ་ཕྲ་ཅིག་བཏོན་ཡོད་རེད། བཏོན་པའི་རྗེས་ལ་ཉིན་གསུམ་ནང་ཁུལ་དུ་ཁོར་ཡུག་ཚན་པའི་གི་གཙོ་འགན་འཁྱེར་ཏེ་འཁྱེར་མཁན་བསྟན་པ་རྒྱལ་མཚན་ལགས་ཀྱིས་ལན་འདེབས་ཅིག་གནང་ཡོད་རེད། ཡིག་ཆ་དཀར་པོ་འདི་རྒྱ་གཞུང་གིས་བོད་ཀྱི་ཁོར་ཡུག་ཐོག་ལ་ཡར་རྒྱས་བཏང་ཡོད་གསུངས་བསྡད་ཡ་འདི་ཨ་ནི་ཅིག་རྫུན་དང་འགལ་ཟླ་མང་པོ་ཅིག་ཚུད་པའི་གི་ཡིག་ཆ་དཀར་པོ་ཅིག་རེད་ཤག་ལབ་ནས་འདུག་སེ་བྱས་ནས་ལན་འདེབས་འདི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་དང་གསར་འགྱུར་བརྒྱུད་ལམ་ཐོག་ལ་འདུག་སེ་བཏང་ཐུབ་པ་རེད། ཟླ་བ་7པའི་རང་གི་ཚེས་28ལ་ད་རྒྱལ་སྤྱིའི་གསར་ཤོག་Sunday Guardian གིས་ཨ་ནི་རྒྱ་ནག་གི་ཡིག་ཆ་དཀར་པོ་ཐོག་ལ་ཁོ་རང་ཚོ་གི་རྩོམ་ཅིག་བྲིས་ཡོད་རེད། ནི་རྩོམ་གྱི་གཞི་བཞག་ས་གཙོ་བོ་དེ་བསྟན་པ་རྒྱལ་མཚན་ལགས་ཀྱི་ལན་འདེབས་སྙིང་བསྡུས་ད་ག་རང་ལ་གཞི་བཞག་ནས་འདུག་སེ་རྩོམ་ཞིག་གནང་ཡོད་རེད། དེ་རྗེས་ལ་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལན་འདེབས་ཚོགས་ཆུང་ཚོགས་འདུ་ཡང་སེ་ཡང་སེ་ཚོགས་བྱས། ད་དེ་རིང་ཡིག་ཆ་དཀར་པོ་འདི་ལ་ལན་འདི་ང་ཚོས་ཡིག་ཐོག་རང་ལ་ཁོ་ཅིག་གཏིང་ཟབ་པོ་རྒྱས་པ་ཅིག་ཏན་ཏན་དགོས་འདུག་ལབ་ནས་ད་འདུག་སེ་དགོངས་འཆར་སླེབས་པ་ནང་བཞིན། ད་རིང་ང་ཚོ་འདུག་སེ་ཡིག་ཆ་དཀར་པོ་ཤོག་གྲངས་21བྱས་བསྡད་པའི་གི་དབྱིན་སྐད་ཀྱི་ཆ་ཤས་འདི་ད་རིང་ང་ཚོ་འདུག་སེ་དབུ་འབྱེད་བྱེད་ཐུབ་ཀྱི་ཡོད། བོད་སྐད་དང་རྒྱ་སྐད་རིམ་པས་རིམ་པས་ང་ཚོ་འདུག་སེ་ཅིག་བསྒྱུར་ཡས་ཀྱི་ད་ལྟ་ཕྱག་ལས་དེ་འགྲོ་བསྡད་ཡོད་རེད། ཨ་ནི་རིམ་པས་རིམ་པས་ང་ཚོ་དྲ་ཐོག་འདུག་སེ་བླུག་གནང་ཡས་ཀྱི་གནས་སྟངས་ཤིག་ཆགས་བསྡད་ཤག་སོང་ཙང་འདི་དང་འབྲེལ་ནས་འདུག་སེ་ད་རིང་ང་ཚོ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་དགོས་ཡས་གནས་སྟངས་ཆགས་སོང་། ཨ་ནི་ངས་གོང་དུ་ཞུས་པ་ནང་བཞིན་ད་ལྟ་ང་ཚོ་ལན་འདེབས་ཚོགས་ཆུང་གི་འགན་གཙོ་བོ་དེ་ཚོགས་གཙོ་སྐུ་བསོད་ནམས་ནོར་བུ་བདག་པོ་ལགས་ཀྱིས་གནང་བཞིན་ཡོད་རེད། འདིའི་ནང་ལ་ཚོགས་མི་ད་ལྟ་ང་ཚོ་ཕབ་སྒྱུར་ཚན་པའི་འགན་འཛིན་དོན་གྲུབ་རྒྱལ་པོ་ལགས། རྒྱ་སྐད་ཚན་པའི་འགན་འཛིན་བསྟན་འཛིན་བདེ་ལྡན་ལགས། སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཚེ་རིང་དབྱངས་སྐྱིད་ལགས། འགན་འཛིན་གཞོན་པ་བསྟན་འཛིན་ལེགས་བཤད་ལགས། ཁོར་ཡུག་འགན་འཛིན་བསྟན་པ་རྒྱལ་མཚན་ལགས། བོད་མིའི་སྒྲིག་འཛུགས་བོད་ཚགས་ཨེ་ཤ་ཡ་གི་སྤྱི་ཁྱབ་རྩོམ་སྒྲིག་པ་བསྟན་འཛིན་ངག་དབང་ཐོགས་མེད་ལགས། Tibet.net གི་སྤྱི་ཁྱབ་རྩོམ་སྒྲིག་པ་བསྟན་འཛིན་གསལ་སྒྲོན་ལགས་བྱས། ང་ཚོ་དྲིལ་བསྒྲགས་ཀྱི་འགན་འཁྱེར་མཁན་ད་ལྟའི་ཆར་ང་རང་རེད་འདུག་ང་ཚོ་ཚོགས་མི་འདུག་སེ་ཆགས་བསྡད་ཡོད། སོང་ཙང་ང་ཚོ་ཐོག་མར་ང་ཚོ་གསར་འགོད་ལྷན་ཚོགས་འདིའི་སྟེང་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལན་འདེབས་ཚོགས་ཆུང་གི་ཚོགས་གཙོ་ཕྱི་དྲིལ་གྱི་དྲུང་ཆེ་ཡང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་སྐུ་བསོད་ནམས་ནོར་བུ་བདག་པོ་ལགས་ཀྱིས་ངོ་སྤྲོད་གསུང་བཤད་ཅིག་གནང་རོགས་ཞུ་ཡ་ཡིན། དེ་རིང་འདི་ག་ཕེབས་པའི་གི་གསར་འགོད་པ་རྣམ་པ་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ང་ཚོ་འདིར་རྣམ་པ་ཚོ་ཕེབས་ཞུ་ཡ་གི་མགྲོན་བརྡ་ཕུལ་ཡ་གི་རྒྱུ་མཚན་འདི། ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་2018ཀྱི་ཟླ་བ་6པའི་ནང་ལ་ཡ་ཨ་ནི་བོད་ཀྱི་ཁོར་ཡུག་ཐོག་ལ་ཡ་ཨ་ནི་ཡིག་ཆ་དཀར་པོ་ཞིག་འགྲེམས་སྤེལ་གནང་ཡོད་རེད། འདིའི་ཐོག་ལ་ད་དུང་ལགས་གསུངས་པ་ནང་བཞིན་རེད། འདིའི་སྐབས་ལ་ཡ་ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་གི་ཨ་ནི་འགན་འཛིན་བསྟན་པ་རྒྱལ་མཚན་ལགས་ཀྱིས་ཨ་ནི་སྙིང་བསྡུས་ཤིག་མར་འགྲེལ་བཤད་བསྐྱོན་ཡོད་རེད། ཡིན་པས་ནི་གལ་ཆེ་ཤོས་དེ་ག་རེ་བཙན་བྱོལ་བོད་མིའི་རྒྱ་ནག་གི་བོད་དོན་ཐོག་ལ་བཏོན་པའི་གི་ཡིག་ཆ་དཀར་པོ་དེ་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད། རྒྱུ་མཚན་ག་རེ་ཟེར་ན་འདི་རྒྱ་ནག་གཞུང་གི་ཨ་ནི་སྲིད་བྱུས་གཏན་འབེབས་བྱས་པའི་སྲིད་བྱུས་ཅིག་ཡིན་ཟེར་ནས་བཤད་སྡོད་དགོས་པའི་ཆ་ནས། ཨ་ནི་དེའི་ལན་འདི་མི་ནས་གལ་ཆེན་པོ་བྱས་ནས་ཉམས་ཞིབ་བྱས་གཏིང་ཟབ་པོ་ཉམས་ཞིབ་བྱས་བྱས་ང་ཚོས་ད་ག་རང་ལ་ད་ག་ལན་བརྒྱབ་ན་འགྲིག་གི་མ་རེད། དེ་ཡིན་པའི་ཆ་ནས་ཉམས་ཞིབ་བྱས་པའི་ཐོག་ནས་རྒྱ་ནག་ཡིག་ཆ་དཀར་པོའི་ཐོག་ལ་ཡང་བཤད་པ་འདི་ཉམས་ཞིབ་བྱས་པ་དང་དེའི་ཐོག་ལ་ཡང་ཨ་ནི་ཅིག་ཁོ་རང་ཚོ་ཁྲིམས་གཏན་འབེབས་བྱས་པ་ཡིན་ནའི་རེད། ཨ་ནི་ལམ་སྲོལ་གཏན་འབེབས་བྱས་པ་ཡིན་ནའི་དེའི་ཐོག་ལ་ཡང་ལག་ལེན་ག་འདྲས་བསྟར་གྱི་འདུག་དངོས་ཡོད་ཐོག་ལ་ཡང་ཨ་ནི་ག་འདྲ་ཡིན་མིན་འདི་གསལ་པོ་ཅིག་ཞིབ་ཚགས་པོ་ཅིག་ཐོག་ནས་ཞིབ་འཇུག་བྱས་པའི་ཐོག་ནས་ཨ་ནི་དེ་ལ་ཡང་ང་ཚོ་ལན་འདེབས་ཅིག་གནང་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་རིང་གི་ལས་གཞི་འདི་2018ཀྱི་ལས་གཞི་ཆགས་བསྡད་ཡོད་རེད། དེ་ཙང་ཨ་ནི་ད་ལྟ་ད་དུང་ལགས་གསུངས་པ་ནང་བཞིན་རེད། ཕྱི་དྲིལ་ལས་ཁུངས་ལ་ཡ་ཨ་ནི་ཁྱབ་ཁོངས་ཕྱི་དྲིལ་ལས་ཁུངས་ཀྱི་འོག་ལ་ཡ་ཨ་ནི་ལན་འདེབས་ཚོགས་ཆུང་བྱས་ཡོད་རེད། ཨ་ནི་འདི་གཞི་ལ་བཞག་པའི་ཐོག་ལ་དེ་རིང་ཨ་ནི་ང་ཚོ་ཡིག་ཆ་རྒྱ་ནག་གི་ཁོར་ཡུག་ཐོག་ལ་བཏོན་བཞག་པའི་ཡིག་ཆ་དཀར་པོ་འདི་ཨ་ནི་ང་ཚོ་མར་འདུག་འགྲེམས་སྤེལ་ཞུ་ཡ་ཅིག་ཡིན། ད་རྒྱབ་ལྗོངས་གནས་ཚུལ་ཅིག་ཞུས་པ་ཡིན་ན་ཁོར་ཡུག་ཟེར་འདི་ཆབ་སྲིད་དང་འབྲེལ་བ་གང་ཡང་ཡོད་མ་རེད་བསམ་གི། ཁོར་ཡུག་འདི་ང་ཚོ་ཚང་མ་འཛམ་གླིང་འདིའི་སྒང་ལ་ཡ་གནས་བསྡད་པའི་གི་མི་དང་སེམས་ཅན་ཡོངས་རྫོགས་ལ་ཡ་འབྲེལ་བ་ཆགས་བསྡད་པ་རེད། དཔེར་ན་བོད་ནང་གི་ད་དཔེར་ན་ཅིག་ག་རེ་ཟེར་བའི་ཚ་དྲོད་རྒྱས་པ་ཡིན་ན་ཨེ་ནི་བོད་དེ་གངས་ཞུ་ཡ་ལ་སོགས་པ་དང་ད་ག་ནང་བཞིན་གྱི་ཨེ་ནི་ཅིག་དཔེར་ན་གཏེར་ཁ་སྔོག་འདོན་བྱས་པ་ཡིན་ན་ ཨེ་ནི་ཅིག་གི་རུད་རྒྱག་ཡ་ལ་སོགས་པ། ད་ནང་བཞིན་གྱི་ཆུ་མཛོད་བརྒྱབ་པ་ཡིན་ན་ཨེ་ནི་འདིའི་ཆུ་འགག་ཡ་ལ་སོགས་པ། དེ་འདྲའི་མང་པོ་ཞེ་པོ་ཅིག་གནས་དུས། ལྷག་པར་དུ་ང་ཚོ་དགོངས་པ་ག་རེ་བཞེས་དགོས་ཟེར་ན། བོད་འདི་འཛམ་གླིང་གི་མཐོ་སྒང་ཡིན་ཟེར་དགོས་རེད། འཛམ་གླིང་གི་མཐོ་སྒང་འདི་ཨེ་ནི་དེ་ལ་ཡ་གནོད་འཚེ་ཆུང་ཆུང་ཅིག་བྱུང་བ་ཡིན་ནའི་དེ་ང་ཚོ་བོད་པ་གཅིག་པུ་མ་རེད། རྒྱ་ནག་རེད། ད་ནང་བཞིན་གྱི་འཛམ་གླིང་ཚང་མ་ལ་ཡ་གནོད་འཚེ་རང་བཞིན་གྱིས་ཕོག་འགྲོ་གི་རེད། དེ་ཡིན་པའི་ཆ་ནས་ཨེ་ནི་ད་ལྟ་བར་ཞིབ་ཚགས་པོའི་ཐོག་ནས་ཨེ་ནི་རྒྱ་ནག་གི་ཡིག་ཆ་དཀར་པོ། ཁོར་ཡུག་ཐོག་ལ་ཡིག་ཆ་དཀར་པོ་བཏོན་པ་དེ་ལ་ཡ་ཨེ་ནི་བསྟན་པ་རྒྱལ་མཚན་ལགས་འདུག་བྱས་རྗེས་ཁོར་ཡུག་ཚན་པ་ནས་ཞིབ་ཚགས་པོ་བྱས་ནས་འདུག་ཞུ་གི་ཡོད། ཨེ་ནི་ད་ལྟ་ཟླ་ཆེན་ལགས་གསུངས་ནང་བཞིན་རེད། འདི་ང་ཚོ་2016ལོ་གི་ཨེ་ནི་ལས་གཞི་ཅིག་ཆགས་བསྡད་ཡོད་རེད། ད་འདི་ཡིན་པའི་ཆ་ནས་ད་འདི་ང་ཚོ་ཨིན་ཇིའི་ནང་ལ་ཡང་གཏན་འབེབས་བྱས་ཚར་རེད། དེ་རིམ་པས་རིམ་པས་ཨེ་ནི་ང་ཚོ་བོད་ཡིག་དང་རྒྱ་སྐད་ནང་ལ་ཡང་འདུག་སྟོན་གྱི་ཡིན། དེ་ཙང་དེ་ཚོ་ག་རེ་བྱས་ནས་ཞུ་དགོས་ཟེར་ན། ཨེ་ནི་དེ་ཚོ་ཞིབ་ཚགས་པོ་ཅིག་དགོས་ཀྱི་རེད། ཨེ་ནི་ཡང་ང་ཚོ་བཏོན་པ་དེ་ཁུངས་ལུང་ཡོད་པ་རེད་བ། ཉམས་ཞིབ་ཡག་པོ་བྱས་པའི་ཐོག་ནས་སྟོན་དགོས་ཀྱི་རེད། དེ་ཡིན་པའི་ཆ་ནས་ང་ཚོ་དེ་དུས་ཚོད་དགོས་ཡ་དེ་དེ་འདྲས་ཆགས་ཡིན་ཞུ་བ་ཡིན། ཐུགས་རྗེ་གནང་། གོང་ཨ་ནི་ང་ཚོ་འདུག་དེབ་དང་པོ་དབུ་འབྱེད་བྱས། དེ་ནས་བསྟན་པ་རྒྱལ་མཚན་ལགས་ཀྱིས་བཀའ་མོལ་གནང་། ཐུགས་རྗེ་གནང་། དེ་ནས་ད་ང་ཚོ་གཙོ་བོ་ལན་འདེབས། ཡིག་ཆ་དཀར་པོའི་ལན་འདེབས་ཀྱི་ད་རྩོམ་སྒྲིག་པ་ཞུས་ནི་རེད། ཉམས་ཞིབ་པ་ཞུས་ནི་རེད། གང་ལྟར་བོད་ཀྱི་ཁོར་ཡུག་ཐོག་ལ་ད་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་མགོ་ཚོས་ཤོས་ཅིག་རྒྱལ་སྤྱིའི་སྡིངས་ཆ་གང་མང་ལ་མགྲིན་ཚབ་པའི་ངོ་བོ་ཆགས་ནས་བོད་ནང་གི་གནས་སྟངས་ཐོག་ལ་ཅིག་རྟོག་ཞིབ་ཉམས་ཞིབ། འགྲེལ་བཤད་རྒྱུན་དུ་སྐྱོན་དུ་མེད། གང་ལྟར་ཁུངས་ལྡན་གྱི་གནས་ཚུལ་རག་ས་དེ་ད་འདུག་སེ་བྱས་ནས་བསྟན་པ་རྒྱལ་མཚན་ལགས་སྣེ་ཁྲིད་པའི་ཁོར་ཡུག་ཚན་པ་དེ་ཆགས་ཡོད་རེད། སྲིད་བྱུས་ཉམས་ཞིབ་ཁང་གི་ཁྱབ་ཁོངས་འོག་ལ་ཡོད་པ་སོང་ཙང་། ད་དེ་རིང་བསྟན་པ་རྒྱལ་མཚན་ལགས་ཀྱིས་གཙོ་བོ་ཡིག་ཆ་དཀར་པོའི་ལན་འདེབས་ཀྱི་ནང་དོན་དང་འབྲེལ་བའི་བཀའ་མོལ་ཅིག་གནང་རོགས་ཅེས་ཞུ་ཡ་ཡིན། རྣམ་པ་ཚང་མ་སྔ་དྲོ་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཁོང་རྣམ་པ་གཉིས་ཀ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ད་ལྟ་ང་ཚོའི་གི་ཡིག་ཆ་དཀར་པོའི་ལན་འདེབས་དྲ་རྒྱ་དེ་སྟོན་ཡ་གི་ད་དམིགས་ཡུལ་གོང་དུ་ཁོང་རྣམ་པ་གཉིས་གསུངས་པ་ནང་བཞིན་རེད། རྒྱ་ནག་གཞུང་གིས་ཡིག་ཆ་དཀར་པོ་ཞིག་བཏོན་བཞག་ཡོད་རེད། དེའི་ནང་ག་རེ་བཤད་ལབ་ན། ཨ་ནི་བོད་ཀྱི་ཁོར་ཡུག་དེ་ཉིན་རེ་ནས་ཉིན་རེ་ཡར་རྒྱས་འགྲོ་གི་ཡོད་པ་དེ་ཡག་པོ་སྲུང་སྐྱོབ་བྱེད་ཀྱི་ཡོད་པ་ཟེར་བཤད་བཞག་ཡོད་རེད། ད་དེ་བཤད་པ་ཙམ་མ་རེད། ནམ་རྒྱུན་དུ་ནས་རྒྱ་ནག་གཞུང་གི་དཔོན་པོ་ཚོས་ཡང་ཨ་ནི་ཁོར་ཡུག་སྲུང་སྐྱོབ་བྱེད་ཀྱི་ཡོད་པ་དང་ཁོར་ཡུག་གལ་ཆེན་པོ་ཡིན་པ་བཤད་བསྡད་ཡོད། དེ་འདྲའི་བཤད་པའི་སྐབས་སུ་ལ་ཨ་ནི་ང་རང་ཚོ་བོད་མཐོ་སྒང་གི་ཁོར་ཡུག་དེ་བཤད་པ་ནང་བཞིན་ཞིག་མེད་ཡིན་ཙང་དེ་མི་འདུག་ཟེར་ནས་ར་སྤྲོད་བྱེད་དགོས་རེད། ད་ར་སྤྲོད་བྱེད་པ་ལ་རྒྱ་ནག་གཞུང་གིས་ཡིག་ཆ་བཏོན་པ་ནང་བཞིན་གྱི་བསམ་ཚད་བྲིས་བཞག་པ་ཞིག་མ་ཡིན་པ། དེ་དང་མཐུན་པ་དངོས་ཡོད་གནས་སྟངས་དང་མཐུན་པ་ས་གནས་ས་ཐོག་གི་ཁོར་ཡུག་གི་གནས་སྟངས་གཞི་ལ་བཞག་ནས་ཅིག་བསྟན་དགོས་ཡས། ད་ནི་ང་ཚོས་ཀྱི་གཙོ་བོ་དེ་ས་གནས་ས་ཐོག་མི་མང་རང་གི་གནས་སྟངས་ཁོར་ཡུག་རང་གི་གནས་སྟངས་གཞི་ལ་བཞག་ནས་ཡིག་ཆ་དཀར་པོ་བཏོན་བཞག་པ་ཡིན། ནི་ཡིག་ཆ་དཀར་པོ་འདིའི་ནང་ལོགས་ལ་ལེའུ་བརྒྱད་ཐམ་པ་ཡོད། ལེའུ་བརྒྱད་ནང་ལེའུ་རེ་རེ་གིས་བོད་ཁོར་ཡུག་གི་གནས་སྟངས་མ་འདྲ་བ་རེ་རེ་གསལ་སྟོན་བྱས་ནས། གསལ་སྟོན་བྱས་པ་དེ་ཡང་སྤྱིར་བཏང་བཤད་བྱ་བ་ཞིག་མ་ཡིན་པ། ས་གནས་ས་ཐོག་ལ་དངོས་གནས་བྱུང་འཇོག་གི་གནད་དོན་དེ་དེ་ནང་བཤད་མ་བྲིས་བཞག་ཡོད། ཡང་ད་ག་ནང་བཞིན་གྱི་ད་ནམ་རྒྱུན་ནས་བཤད་རྒྱུ་ལས་ཏེ་ཐེ་བ་ལེའུ་ཐེ་བ་གཉིས་ག་རེ་ཡོད་ཟེར་ན། འདི་བོད་ནང་ལོགས་ལ་ད་དེང་སང་གད་སྙིགས་མང་རུ་འགྲོ་ཡག་དཀའ་ངལ་ཅིག་ཡོད་པ་དེ་ཐེ་བ་བླུགས་བཞག་ཡོད་ལ། ད་ག་ནང་བཞིན་གྱི་ད་རྣམ་པ་ཚང་མས་ཤེས་ཀྱི་རེད། 2016ལོ་ནས་བཟུང་སྟེ་བོད་ནང་ལོགས་ལ་འབྱུང་བའི་གི་གད་ཆག་མང་རུ་ཞེ་པོ་འགྲོ་བསྡད་ཡོད་རེད། དེ་འགྲོ་ཡ་གཅིག་གིས་ཡང་དེ་ལ་ཡང་རྒྱ་ནག་གཞུང་གིས་དེ་མང་རུ་འགྲོ་བ་ནང་བཞིན་གྱི་དེ་ལ་གདོང་ལེན་བྱེད་ཀྱི་མེད་པ། མི་མང་དཀའ་ངལ་སེལ་ཐུབ་མེད་པ་དེ་དེ་ག་ལ་གསལ་པོ་ཞིག་སྟོན་བཞག་ཡོད། ཨ་ནི་ཡང་སྒང་དུ་ད་རྣམ་པ་ཚོ་ཤེས་ཀྱི་ཡ་ཆེད་དེ་བོད་ཁོར་ཡུག་སྲུང་དེ་ཡང་ང་ཚོ་བོད་དུ་གཅིག་པོ་མ་ཡིན་པ་ད་གཙོ་བོ་དེ་དེ་རེད་བ། བོད་གཙོ་བོ་གཅིག་པོ་མ་ཡིན་པ་ཨ་ནི་རྒྱ་ནག་དང་ཨེ་ཤི་ཡ་ད་ག་ནང་བཞིན་གྱི་གོ་ལ་ཧྲིལ་བོ་ལ་གལ་ཆེན་པོ་ཡིན་པ་དེ་འགོ་བརྗོད་ཐོག་གླེང་བཞག་ཡོད་རེད། ད་ག་ནང་བཞིན་ཨ་ནི། ལོ་རྒྱུས་ཐོག་ནས་བོད་ཁོར་ཡུག་སྲུང་སྐྱོབ་བྱ་ཡ་དེ་ང་རང་ཚོའི་བོད་པའི་རིག་གཞུང་ནང་ལ་རང་བཞིན་དུ་ལྡན་པ་ཞིག་ཡིན་པ། ནི་རྒྱ་ནག་དབང་སྒྱུར་བྱས་པ་ནས་བཟུང་སྟེ་དེ་རིམ་པས་ཉམས་ཀྱི་ནི་ཁོར་ཡུག་ཉམས་རྒུད་སོང་ཡོད་པ་དེ་ཡང་ཅིག་བཤད་བཞག་ཡོད་རེད། ད་ག་ནང་བཞིན་གྱི་ད་དེ་ནང་ལོགས་ལ་ད་ང་ཚོས་བཤད་པ་ས་གནས་ས་ཐོག་ལ་དངོས་སུ་བྱུང་བའི་གནད་དོན་བཞི་ཞིག་གསལ་སྟོན་བྱས་བཞག་ཡོད། དེ་ནང་ལོགས་ལ་གནད་དོན་བཞི་དེ་ག་རེ་བྱས་ནས་བདམས་པ་ཡིན་ཟེར་ན་སྤྱིར་བཏང་མང་པོ་ཡོད་རེད། 30ལྷག་ཙམ་བྱུང་རེད། 30ནང་ནས་བཞི་དེ་ག་རེ་བྱས་ཡིན་ལབ་ན་བཞི་དེ་གི་གནད་དོན་མ་འདྲ་བ་བཞི་ཡིན་པ་དང་། བོད་ས་ཡོངས་སུ་ལ་ཁྱབ་ཐུབ་ཀྱི་ཡོད་པ། ཡང་དེ་གིས་རྒྱ་ནག་གི་ཁྲིམས་དེ་ཡོངས་སུ་འགལ་བསྡད་ཡོད་པ་དེ་འདྲ་ཞིག་དེ། ད་རྣམ་པ་ཚོས་ཞུ་བ་ཡིན་ན་གནད་དོན་དང་པོ་དེ། ཨ་ནི་བོད་ཁམས་རྫ་སྟོད་ལ་ཨ་ནི་ད་ནི་རང་བྱུང་ཁོར་ཡུག་སྲུང་སྐྱོབ་ས་ཁུལ་ནང་ལོགས་ལ་གཏེར་ཁ་སྔོག་འདོན་བྱེད་ཡག་གི་ཆོག་མཆན་སྤྲད་བཞག་པའི་གནད་དོན་ཞིག་བྱུང་ཡོད་རེད། རྒྱ་ནག་བོད་ལ། འོ་དེ་ཨ་ནི། རྒྱ་ནག་གཞུང་གི་ཁྲིམས་རང་དང་འགལ་བསྡད་ཡོད་པ་གསལ་པོ་བསྟན་ཡ་གཅིག་བྱས། གཉིས་པ་དེ་ནི་བོད་རྒྱལ་ས་ལྷ་ས་དང་ཐག་ཉེ་བའི་རྒྱ་མ་གཏེར་ཁ་སྔོག་ས་ལ་ནི་ གཏེར་ཁ་སྔོག་སྟངས་ཡག་པོ་མ་བྱུང་དབང་གིས་ས་རུད་བྱུང་ནས་མི་82ཀྱི་ཚེ་སྲོག་ཤོར་བ་རེད། དེ་ཡང་ག་རེ་བསྟན་གྱི་ལབ་ན་ཨ་ནི་གཏེར་ཁ་སྔོག་པའི་སྐབས་སུ་ལ་ཨ་ནི་མི་མང་གི་ཚེ་སྲོག་ལ་གལ་ཆེན་པོ་བརྩི་གི་མེད་པ་གཏེར་ཁ་སྔོག་སྟངས་ཡག་པོ་བྱེད་ཀྱི་མེད་པ་དེ་ཡང་། ཨ་ནི་གསུམ་པ་དེ། ཁམས་ད་ལྟ་མི་ཉག་ལྷ་སྒང་ལ་གཏེར་ཁ་སྔོག་ནས་གཏེར་ཁ་སྔོག་པའི་རྫས་ངན་པ་ཆུ་ནང་བླུགས་རྗེས་ཨ་ནི་ཡུལ་མི་གི་འཐུང་ཆུ་ལ་དཀའ་ངལ་འཕྲད་པ་དེ་ཉ་མང་པོ་ཤི་ཡ་དེ་ག་རེ་སྟོན་གྱི་ལབ་ན་ཁོར་ཡུག་སྲུང་སྐྱོབ་བྱས་ནས་ཨ་ནི་ཆུ་གཙང་མ་ཉར་གི་ཡོད་ཟེར་ཡ་དེ་བདེན་པ་མ་ཡིན་པ། ད་ག་ནང་བཞིན་ཨ་ནི་མཐའ་མ་དེ་ཨ་ནི་བོད་མདོ་སྨད་ཨ་མཆོག་ལ་འདི་གཏེར་ཁ་སྔོག་འདོན་གྱི་དང་འབྲེལ་བའི་གི་ངོ་རྒོལ་རབ་དང་རིམ་པ་བྱུང་ཡོད་རེད། དེ་གཏེར་ཁ་སྔོག་ས་དེ་ད་ག་སེ་ས་ཆ་ཞིག་མ་ཡིན་པ་བོད་ཀྱི་རྩ་ཆེ་བརྩིས་པའི་གི་ཨ་ནི་ད་ལྟ་གནས་རི་རྩ་ཆེན་པོ་ཞིག་གང་གཏེར་ཁ་སྔོག་ཡོང་བའི་སྐབས་སུ་དེ་གི་ཨ་ནི་རིག་གཞུང་ལ་གུས་ཞབས་མེད་པ། ཡུལ་ལུང་གོམས་གཤིས་ལ་གུས་ཞབས་མེད་པ། མི་མང་གི་བསམ་ཚུལ་ལ་གུས་ཞབས་མེད་པ། དེ་རང་བཞིན་གྱིས་རྒྱ་ནག་གཞུང་ཁྲིམས་དང་འགལ་བསྡད་པ། དེ་འདྲའི་གི་གནད་དོན་བཞི་ཞིག་གསལ་པོ་བསྟན་བཞག་ཡོད་ཞུ་ཡ་ཡིན། ཨ་ནི་རྣམ་པ་ད་ཡང་ད་ག་གོང་དུ་ཁོང་ལ་གསུངས་པ་ནང་བཞིན་རེད། མཇུག་གཏམ་དེ་ནི་འདི་འདྲས་བཤད་བཞག་ཡིན། སྤྱིར་ན་རྒྱ་ནག་གཞུང་གིས་གཏེར་ཁ་ཁོར་ཡུག་སྲུང་སྐྱོབ་དང་འབྲེལ་སྐད་ཆ་མང་པོ་བཤད་ཀྱི་རེད་ལ། དེ་ཡང་སྲིད་ཇུས་མང་པོ་གཏན་འབེབས་བྱེད་ཀྱི་རེད། ཡིན་ན་བྱས་པ་ནང་བཞིན་གྱི་བོད་ཀྱི་ས་གནས་ས་ཐོག་ལ་དོན་དང་ལྡན་པ་ཞིག་འབྲས་བུ་འབྱུང་གི་མི་འདུག་མ་འབྱུང་བའི་རྒྱུ་མཚན་ག་པར་ཐུག་འདུག་ལབ་ན། རྒྱ་ནག་གཞུང་གིས་སྲིད་ཇུས་བཟོ་བའི་སྐབས་སུ་ས་གནས་ས་ཐོག་གི་ཡུལ་མི་གི་གནས་སྟངས་གཞིར་མ་བཞག་པ། ཡུལ་མི་གི་བསམ་ཚུལ་མ་ལེན་པ། ཡུལ་མི་གི་ཤེས་བྱ་དེ་ཨ་ནི་སྲིད་ཇུས་ནང་ཚུར་མ་བླུགས་པ། དེ་འདྲ་ཡིན་དུས་སྲིད་ཇུས་གང་བཟོས་པ་དེ་གིས་ཁོར་ཡུག་སྲུང་སྐྱོབ་མ་ཡོང་བ་ནི་ཁོར་ཡུག་སྲུང་སྐྱོབ་ལ་དོ་ཕོག་ཡོང་གི་འདུག་ཟེར་ཡ་དེ་རེད། ཨ་ནི་ད་གིན་གོང་དུ་ཁོང་དྭགས་པོ་ལ་གསུངས་པ་ནང་བཞིན། མཐའ་མ་དེ་ང་ཚོས་དེ་བཤད། ཁོར་ཡུག་སྲུང་སྐྱོབ་དེ་ཨ་ནི་རྒྱ་བོད་གཉིས་མཉམ་རུབ་ཐོག་ནས་བྱེད་ཐུབ་ཡ་ཞིག་རེད་འདུག་དེ་ང་ཚོས་མཉམ་རུབ་ཐོག་ནས་བྱེད་དགོས་ཀྱི་འདུག་གང་ཡིན་ཟེར་ན་ཁོར་ཡུག་ཟེར་ཡ་དེ་ཆབ་སྲིད་ལས་འགལ་བའི་ཡིན་ཙང་ཆབ་སྲིད་ལས་འགལ་བའི་གནད་དོན་སྤྱི་ཡོངས་ཀྱི་སྤྱི་ཚོགས་ཀྱི་གནད་དོན་ཞིག་ཡིན་དུས་གོང་ས་མཆོག་གསུངས་པ་ནང་བཞིན་དེ་ང་ཚོས་མཉམ་རུབ་ཐོག་ནས་ལས་ཀ་བྱེད་དགོས་འདུག་ཟེར་ཡ་ཅིག་མཐའ་སྡོམ་དེ་འདྲ་ཞིག་དེ་ནས་བྲིས་བཞག་ཡོད། བཀའ་དྲིན་ཆེ། དེ་འདྲ་འདྲ་བོ་ཡིན་མདོར་བསྡུས་ཞུས་ན། དེ་རྗེས་ལ་རྣམ་པ་ཚོ་ནས་དྲི་བ་ཡོད་ན་བཏང་རོགས་གནང་། ད་ལྟ་ཐུབ་པ་གི་ད་གནད་དོན་དངོས་གནས་བཞི་ཅིག་ལུང་འདྲེན་གནང་སོང་། དེ་མང་ཆེ་ད་ལོ་གཉིས་གསུམ་སྔོན་ལ་བྱུང་ཡོད་རེད། ད་དེ་ལ་བྱེད་ཐུབ་ཀྱི་ཉེ་ཆར་གྱི་གནད་དོན་དེ་དག་ནང་ལུང་འདྲེན་བྱས་ཡོད་རེད། ཇི་བཞིན་ད་ལོ་ལོ་འདིའི་ནང་ལ་བྱུང་ཡོད་རེད། ད་ལོ་གི་བྱུང་རྒྱུ་མང་ཆེ་བ་དེ་ད་དེ་རུ་ང་ཚོ་ནས་རང་ཞུ་ད་ས་རུད་རྒྱུ་ཡ་དང་དེ་ཅི་དེ་ས་རུད་རྒྱུ་ཡ་དེ་ཚོ་ད་ཕྱོགས་གཅིག་ནས་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་ནོར་བ་ཡིན་ཆོག་གི་རེད་ལ། ཕྱོགས་གཞན་གྱི་གཙོ་བོ་དེ་གནམ་གཤིས་འགྱུར་ལྡོག་རང་དང་འབྲེལ་བ་ཡོད་ཡིན་ཙང་ཡང་ཁོ་ང་ཚོས་གི་ག་རེ་བཤད་ཀྱི་རེད། དངོས་གནས་དྲང་གནས་ས་གནས་ས་ཐོག་རྒྱ་ནག་གཞུང་གིས་མ་འགྲིག་པ་བྱས་ནས་བྱུང་བའི་གནད་དོན་ཞིག་སྟོན་གྱི་ཡོད་དེ། ད་ལྟ་ས་རུད་རྒྱུ་ཡ་དེ་ཚོ་རྒྱ་ནག་གཞུང་གིས་དངོས་གནས་དྲང་གནས་ཕ་གི་ལ་ཅིའི་ལས་ཀ་ཞིག་འདིའི་དབང་གིས་རེད་ཟེར། ག་ལ་ང་ཚོ་ར་སྤྲོད་བྱེད་ཐུབ་ཡ་དཔེ་ཁག་པོ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ཁོ་འབྱུང་བའི་གི་རྐྱེན་དེ་འཛམ་གླིང་ཧྲིལ་པོ་ལ་འགྲོ་བསྡད་ཀྱི་ཡོད་པ་དང་། བོད་ལ་ས་རུད་རྒྱུ་ཡ་མང་པོ་ཞིག་ཡང་གཙོ་བོ་འབྱུང་བའི་རྐྱེན་ཡིན་པ་ལ་དེའི་སྒང་ལ་གཏེར་ཁ་སྔོག་ཡ་དང་དེ་འདྲའི་རྐྱེན་བྱུང་ནས་བྱུང་འདུག་ཟེར་བཤད་ཀྱི་ཡོད། དེ་ཡིན་དུས་ད་ལྟ་དེ་ནི་མ་ལུས་པའི་རྒྱུ་མཚན་གཙོ་བོ་དེ་ཁོ་རྒྱ་ནག་གཞུང་གི་100%རྒྱ་ནག་གཞུང་ནོར་འཁྲུལ་ཡིན་པ་ཞིག་སྟོན་ཐུབ་མེད་ཡིན་ཙང་དེ་བཞིན་དུ་ད་ལྟ་དེ་ལུས་མེད་ཞུ་ཡ་ཡིན། ད་ལྟ་ཉེ་ཆར་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་རྒྱ་ནག་ཡིག་ཆ་དཀར་པོ་ཞིག་པར་ཐོན་ཡོད། འདི་ལ་ཡང་ད་ལྟ་ད་ལྟ་འདི་རྒྱ་ནག་གཞུང་གི་ཉེ་བའི་ཆར་ལ་ཡ་རྒྱ་ནག་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཞེས་བྱས་དེ་སྟོན་བཞག་ཤག་དེ་ཙང་འདིའི་ནང་ལ་ཡ་དམིགས་སུ་བཀར་ནས་བོད་ཐོག་ལ་ཡ་ནི་འགྲོ་བ་མིའི་ཐོབ་ཐང་གི་ཡིག་ཆ་དཀར་པོ་བཏོན་མི་འདུག་ཡིན་པའི་ཆ་ནས་ང་ཚོ་ཕྱི་དྲིལ་ལས་ཁུངས་ནས་གོ་བསྡུར་བྱུང་སོང་། དེ་ཙང་ད་ལྟའི་ཆ་ནས་ང་ཚོ་དེ་ལ་ལན་འདེབས་བྱེད་ཡ་གི་དམིགས་བསལ་མེད། རྩ་བའི་ང་ཚོ་སུད་སི་དོན་གཅོད་ཀྱི་ཁྱབ་ཁོངས་འགྲོ་བ་མིའི་ཐོབ་ཐང་གི་ཚན་པ་ནས་དེ་ལ་ཡ་ལན་འདེབས་ཆུང་ཆུང་ཞིག་ད་དེ་རེད། ཡིན་ནའི་གཏིང་ཟབ་པོའི་ཐོག་ནས་བརྒྱབ་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་དེ་ཚོ་ཁོར་ཡུག་འདྲ་པོ་བྱས་ན་བོད་ནང་གི་ཁོར་ཡུག་སྐོར་ལ་ཡ་དམིགས་སུ་བཀར་ནས་དེ་འདྲའི་ཐོག་ལ་ཡིག་ཆ་དཀར་པོ་བཏོན་ཡོད་རེད། སྔོན་མ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཡ་དམིགས་སུ་བཀར་ནས་ཡིག་ཆ་བཏོན་བཞག་པ་དེ་འདྲ་བྱུང་ཡོད་རེད། དེ་འདྲའི་ཐོག་ལ་ང་ཚོས་ཡིག་ཆ་དེ་ཚོ་ལ་ཡ་ང་ཚོས་ལན་འདེབས་ཞུ་དགོས་ཡོད་ཞུ་ཡ་ཡིན། ཡིན་ནའི་ད་ལྟ་འདི་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་བཤད་དུས་ཙམ་པ་ལ་དམིགས་སུ་བཀར་ནས་བོད་པའི་ཐོག་ལ་གའི་དམིགས་བསལ་བཤད་མི་འདུག་ད་གཅིག་ཚིག་གཅིག་གཉིས་རེ་ཡོད་ཀྱི་རེད་མ་གཏོགས། དེ་ཡིན་པའི་ཆ་ནས་ང་ཚོའི་ངོས་ནས་དེའི་ཐོག་ལ་ཡ་དམིགས་སུ་བཀར་ནས་ཁྱོན་ཡོངས་ཀྱི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་སྐོར་ལ་ང་ཚོས་དེ་ལ་ལན་འདེབས་ཞུ་ཡ་གི་འཆར་གཞི་མེད་ཞུ་ཡ་ཡིན། ཁྱེད་རང་གིས་དོན་ཚན་བརྒྱད་ཅིག་ཡོད་རེད། འདི་ནང་ལ་ད་ལྟ་དོན་ཚན་གཉིས་བོར་ནས་ཡོད། གཅིག་དེ་ད་ལྟ་བོད་ནང་གད་སྙིགས་མང་དུ་འགྲོ་ཡ་གཅིག་གཉིས་པ་དེ་འབྱུང་བའི་གོད་ཆག་མང་དུ་འགྲོ་དགོས་ས་ཞེས་པ་དེ་གཉིས་གསུངས་སོང་། དེ་ནས་ད་ལྟ་གཉིས་པ་དེ་ལ་ད་ལོ་བྱུང་བཞག་པའི་གནས་ཚུལ་དཔེར་ན་ཆུ་རུད་དང་བྱུང་ཡ་དེ་ཚོ་རྒྱ་ནག་གཞུང་གིས་ད་ཅིག་ཁ་སོ་ད་འདི་འབྱུང་བའི་གོད་ཆག་རང་ཡིན་དུས་ཙང་ནས་ཡང་འདི་རྒྱ་ནག་གཞུང་གིས་ཅིག་ཁོར་ཡུག་ལ་གནོད་སྐྱོན་ཕྱིན་པ་དེ་འདྲས་ ཅིག་ངོས་འཛིན་བྱེད་ཐུབ་ཡ་ཏག་ཏག་ཁ་ར་སྤྲོད་བྱེད་ཡ་ཁག་པོ་རེད་འདུག་གསུངས་སོང་། འདིའི་སྒང་ཏོག་ཙམ་ཅིག་གསལ་ཁ་བཏོན་ནས་ག་འདྲས་བྱ་དགོས། འདི་གཉིས་ཡང་འགལ་ཟླ་འགྲོ་ཆགས་མ་རེད། ལགས་རེད། ད་དེ་བདེན་པ་ཆགས་རེད། གང་ཟེར་སྐབས་དེ་དུས་ད་ང་ཚོ་སྐབས་དེ་དུས་མི་མང་པོ་ཞིག་ད་དེ་གཏེར་ཁ་སྔོག་འདོན་རང་གི་རེད་ལབ་ཤུགས་ཆེན་པོ་བཤད་མཁན་བྱུང་རེད། ཚོར་བ་ཆེན་པོས་བཤད་མཁན་བྱུང་རེད། སྐབས་དེ་སྐབས་སུ་ད་ང་ཚོ་འདྲ་བོ་ནི་ཉམས་ཞིབ་པ་རེད། ཉམས་ཞིབ་པ་ཟེར་ཡ་དེ་ཁོ་ཚོར་བ་གི་འགྲོ་ཡ་ཡོད་མ་རེད། ཁོ་དངོས་ཡོད་གནས་སྟངས་རང་གཞི་བཞག་དགོས་ཀྱི་འདི་མ་རེད་ཟེར་ཡ་དེ་ཁག་པོ་ཞེ་དྲག་ཆགས་རེད། ཡིན་ན་ཡང་ངས་ཉམས་ཞིབ་བྱས་ནས་བལྟས་ཡོང་པའི་སྐབས་སུ་དེ་གཏེར་ཁ་སྔོག་འདོན་གྱི་སྐྱོན་ཡིན་པ་ང་ར་སྤྲོད་བྱེད་ཐུབ་ཀྱི་མི་འདུག་ར་སྤྲོད་བྱེད་མ་ཐུབ་པ་ཞིག་ནི་ངས་རེད་ཟེར་ན་ཨ་ནི་ང་ཉམས་ཞིབ་པ་ཞིག་གི་རིན་ཐང་དེ་འགྲིག་ཡོད་མ་རེད་པ། དེ་ཡིན་དུས་ངས་བལྟས་ཡོང་པའི་སྐབས་སུ་སྐབས་དེ་ང་ཚོ་གི་དྲ་ཐོག་ནས་བཏོན་པ་རེད། ག་རེ་བཏོན་ཡོད་ལབ་ན། གཙོ་བོ་དེ་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་ཡིན་པ་ལ་ས་གནས་དེ་ལ་ནི་རྒྱ་ནག་གཞུང་གི་ལམ་ཁ་གཞུང་ལམ་དུ་དེ་ནི་འཛུགས་སྐྲུན་བྱེད་ཡ་མང་དྲགས་པའི་དབང་གིས་བྱུང་ཡོད་ས་རེད། ཡོད་ས་རེད་མ་རེད། བྱུང་ཡོད་རེད་ལབ་ཡོད་མ་རེད། བྱུང་ཡོད་ས་རེད་ཟེར་དུས་ཚིག་དེ་འདྲས་ཤིག་བཞག་བཞག་རེད། དེ་ཡིན་དུས་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་ཀྱི་འདུག་བསམ། གང་ཡིན་ཟེར་ན་ང་ཚོས་ཡང་རྒྱ་མིའི་ནང་བཤད་པ་ནང་བཞིན་བཤད་བཞག་པ་ཡིན་ན་ང་ཚོའི་ད་ཁོ་ཚོ་གཅིག་པ་ཆགས་འགྲོ་ར། ང་ཚོ་ཁོ་ཚོ་ལྟ་བུ་མ་ཡིན་པ། ང་ཚོས་གང་བཤད་པ་དེ་ཡག་པོ་ཞིག་བྱེད་ཀྱི་འདུག་ན་ཡག་པོ་བྱས་པ་དེ་ངོས་ལེན་བྱེད་པ། ཡིག་ཆ་འདི་ནང་ན་ཡང་ཡག་པོ་བྱས་པ་ཁ་ཤས་ཤིག་དངོས་སུ་ངོས་ལེན་བྱས་བསྡད་ཡོད་རེད། གང་ཟེར་ན་ཁོ་ཁོར་ཡུག་དེ་ཁོར་ཡུག་སྲུང་སྐྱོབ་དེ་གཙོ་བོ་རེད་མ་གཏོགས་པའི་རྒྱ་མི་གཞུང་ལ་ངན་བརྡ་ནག་པོ་བཟོ་ཡ་དེ་གཙོ་བོ་མ་རེད་བ། ང་ཚོའི་གི་དམིགས་ཡུལ་གཙོ་བོ་དེ་བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱེད་ཡ་དེ་ཁོ་ན། དེ་ཁོ་ན་ཡིན་དུས་ཁོར་ཡུག་སྲུང་སྐྱོབ་བྱེད་མཁན་དེ་རྒྱ་བོད་སུ་ཡིན་ན་ཡང་འགྲིག་གི་ཡོད། དེ་གཙོ་བོར་གཞི་བཞག་ཡོད། ད་འདི་ཚོ་གཙོ་བོ་དེ་དེ་ཡིན། ད་ངས་ད་གིན་གོང་དུ་ཅིག་ཞུ་ཡ་ཅིག་ག་རེ་ལྷག་འདུག་ལབ་ན། རྣམ་པ་ཚོ་ད་འདི་ཞིབ་ཚགས་པོ་ཀློག་ཡ་བྱུང་ན། དེ་ནི་ཅི་ཞིག་གསར་བ་ཡག་པོ་དཔེ་ཞིག་མངོན་གསལ་དོད་པོ་ཤེས་ཡོང་གི་རེད། ག་རེ་ཤེས་ལབ་ན། རྒྱ་ནག་གཞུང་གིས་ཨ་ནི་ཆུ་རགས་མང་པོ་རྒྱབ་ཀྱི་ཡོད་རེད། རི་ལི་ལྕགས་ལམ་བཟོ་གི་ཡོད་རེད། ད་དེ་གི་དམིགས་ཡུལ་མང་པོ་བཤད་ཀྱི་ཡོད་རེད་བ། ད་དམིགས་ཡུལ་མང་པོ་ཡོད་པ་ནི་ཅི་འདི་ནི་མངོན་གསལ་ག་རེ་མཐོང་ལབ་ན། རི་ལི་ལྕགས་ལམ་བཟོ་ཡ་དང་ཨ་ནི་ཆུ་རགས་མང་པོ་རྒྱག་ཡ་དེ་ཨ་ནི་དམིགས་ཡུལ་གཅིག་དེ་གཏེར་ཁ་སྔོག་འདོན་ཡིན་པ་དཔེ་གསལ་བོ་ཤེས་ཀྱི་རེད། ག་རེ་བྱས་ནས་ཤེས་ཀྱི་ལབ་ན་དེ་ནང་ལ་ངས་ད་ལྟ་གཉིས་སྐད་ཤོད། གཅིག་དེ། ཆབ་མདོ་ལ་འགས་མདོ་ཆུ་རགས་ཆེན་པོ་ཞིག་བརྒྱབ་རེད། དེ་བརྒྱབ་པའི་སྐབས་སུ་ལ་དེ་མཛད་སྒོ་སྐབས་སུ་ལ་ས་དཔོན་པོ་དེ་སླེབས་ནས་ག་རེ་བཤད་རེད། ཆུ་རགས་དེ་བརྒྱབ་ནས་ཨ་ནི་ང་ཚོའི་འདི་ས་ཆ་ལ་གཏེར་ཁ་སྔོག་འདོན་དེ་མགྱོགས་རུ་འགྲོ་ཡ་ལ་ཕན་གི་རེད། ས་གནས་དཔོན་པོ་རང་གིས་བཤད་བཞག་རེད། དེ་རྒྱ་ནག་གཞུང་ཁོ་རང་ཚོའི་གི་གསར་འགྱུར་བརྒྱུད་ལམ་ནས་འཁྱེར་ཡོད་རེད། གཅིག་དེ་རེད། གཉིས་དེ། ཁྲིན་ཏུའུ་ནས་ཉིང་ཁྲི་བརྒྱུད་བྱས་ལྷ་ས་གི་རི་ལི་ལྕགས་ལམ་དེ་བཟོས་ཡོད་རེད། བཟོས་པའི་སྐབས་སུ་མ་བཟོས་སྔོན་ནས་གནས་ཚུལ་གཅིག་ག་རེ་བསྟན། རྒྱ་ནག་གཞུང་རང་གི་དྲ་རྒྱ་དུ་བཏོན་བཞག་ག་རེ་བཏོན་ཡོད་ལབ་ན། བཏོན་ས་དེ་ཡང་ནི་ཆབ་མདོ་ས་གནས་གཞུང་གི་མི་ཞིག་སྐད་ཆ་དྲིས་ནས་བཏོན་ཡོད་དུས་དེ་འདྲ་བཤད་རེད། ཨ་ནི་རི་ལི་ལྕགས་ལམ་དེ་ཨ་ནི་ཉིང་ཁྲི་མ་འགྲོ་སྔོན་ལ་ཡར་ཆབ་མདོ་ལ་ཡར་དཀྱོག་བྱས། ཁ་སང་ཉི་མ་ཤོད་ཡིན། Unexpected turn ཟེར། ཡར་དཀྱོག་ནས་ཆབ་མདོ་གི་ཨ་ནི་ཐོག་པ་དང་གཡུ་ལུང་འཇོ་མདའ་བརྒྱུད་བྱས་འགྲོ་ཡོང་གི་རེད། གང་ཟེར་ན་གཡུ་ལུང་ལ་རྒྱ་ནག་ནང་ལ་དཀར་པོ་ཟངས་ཀྱི་གཏེར་ཁ་ཆེ་ཤོས་དེ་རེད། དེ་ཡིན་ཙང་རི་ལི་ལྕགས་ལམ་དེ་ཁ་ཐུག་མ་འགྲོ་བ་གི་རྦད་ས་རི་ལི་ལྕགས་ལམ་ཡོད་ཚད་ཡར་བ་དེ་ལས་ནི་མར་འགྲོ་གི་རེད། བྱས་ཙང་དེ་གི་ནི་ཆུ་རགས་རྒྱག་ཡ་དང་རི་ལི་ལྕགས་ལམ་བཟོ་ཡ་དེ་གི་དམིགས་ཡུལ་གཅིག་དེ་གཏེར་ཁ་སྔོག་འདོན་ཡིན་པ། ཡིག་ཆ་འདི་ཚོ་ཀློག་ཡིན་ན་དཔེ་གསལ་བོ་ཞིག་རེད། ཡིག་ཆ་འདི་ཚོ་གཞི་བཞག་ས་དེ་ང་ཚོས་བཤད་པ་མ་ཡིན་པར་རྒྱ་ནག་ཁོ་རང་ཚོ་གི་བསྟན་བཅོས་ཡིག་ཆ་ནང་ནས་ཐོན་ཡོད་རྒྱུ་ཞིག་ང་ཚོས་ཚུར་གཞི་བཞག་བཞག་ཡོད། དེ་མིན་དྲི་བ་ཡོད་ན། དྲི་བ་མེད་ན་ང་འདུག་སེ་བྱས་ནས་གསར་འགོད་ལྷན་ཚོགས་དེ་འདུག་སེ་མཇུག་སྒྲིལ་གྱི་ཡིན། ཨ་ནི་སྐུ་ངོ་ཟླ་བ་ལགས་དང་བསྟན་པ་རྒྱལ་མཚན་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། མཉམ་དུ་རྣམ་པ་ཚོ་དོ་སྣང་བྱུང་ཡོད་ཀྱི་རེད། ཟླ་བ་10པའི་ཚེས་27ཉིན་ལ་ང་ཚོ་ལྡི་ལི་India International Centre ལ་དཔེ་དེབ་དབུ་འབྱེད་ཀྱི་སྐད་ཡིག་གསུམ་ཐོག་ལ་འདུག་སེ་གནང་ཡོད་རེད། འདི་ནང་ལ་ད་ད་ལྟ་ལེ་ཚན་ཞིག་རེད། Chapters བརྒྱད་ཡོད་རེད། འདི་ནང་ནས་གལ་ཆེ་གཅིག་ཡང་རང་བཞིན་གྱི་ཁོར་ཡུག་དེ་ཆགས་བསྡད་ཡོད་རེད། འདི་ནང་བཞིན་དཔལ་འབྱོར་འཛུགས་སྐྲུན། Economic Development། འདི་གཉིས་ལ་ད་ཅིག་ཡང་ནང་དོན་བཀོད་སྒྲིག་གནང་མཁན་དེ་གཙོ་བོ་བསྟན་པ་རྒྱལ་མཚན་ལགས་དང་སྲིད་བྱུས་ཉམས་ཞིབ་ཁང་གི་ཡང་ཉམས་ཞིབ་པ་ཌོག་ཊར་ཟླ་ཟེར་ལགས་འདུག་སེ་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ང་ཚོ་འགྲེམས་སྟོན་གྱི་ལས་གཞི་ཆེན་པོ་ཅིག་འགྲོ་དང་འགྲོ་བཞིན་པ་རེད། འདིའི་ནང་ལ་ནང་དོན་ཁག་བརྗོད་གཞི་ཁག་མ་འདྲ་11ཡོད་རེད། 11ནང་ནས་ཡང་ང་ཚོ་གཙོ་ཆེ་གཅིག་དེ་ཡང་ཁོར་ཡུག་བོད་ཀྱི་ཁོར་ཡུག་ལ་ནི་འདུག་སེ་ཆགས་ཀྱི་འདུག་སོང་ཙང་ད་ལྟ་བོད་ཀྱི་ཁོར་ཡུག་དང་འབྲེལ་བའི་རྩ་བའི་གལ་ཆེན་པོ་ཡིན་པ་དེ་ད་ངས་ཞུས་མ་དགོས་རེད། དེ་ཡིན་ནའི་གལ་ཆེན་པོ་ཡིན་པ་ལ་དཔག་པའི་ང་ཚོ་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་རེད། རྩ་བའི་བོད་དོན་ད་ཅིག་ཞུ་གཏུག་གནང་མཁན་སྒྲིག་འཛུགས་ཁག་ཡིན་པ་ཡིན་ནའི་རེད། འདི་གཙོ་བོ་འཛིན་པའི་ཐོག་ནས་ཏན་ཏན་རྒྱ་གཞུང་ལ་དུས་ནས་དུས་དུ་ལན་འདེབས་གནང་ཐུབ་ཡ། དེའི་སྟེང་ལ་དེའི་ཐོག་ལ་ཡང་རྒྱ་གཞུང་ལ་ཅིག་གནོན་ཤུགས་གནང་ཐུབ་ཡ། ཡང་རྒྱལ་སྤྱིའི་གི་དེའི་ཐོག་ལ་བགྲོ་གླེང་ག་རེ་འགྲོ་གི་ཡོད་ནའི་དེའི་ནང་ལ་ང་ཚོ་བོད་ཀྱི་ཁོར་ཡུག་ལབ་ཡ་དེ་མངོན་གསལ་དོད་པོ་བྱས་ནས་ནན་པོ་བྱས་ནས་ཚུར་སླེབས་ཐུབ་ཡ། Narrative ནང་ལ་འཁྱེར་སླེབས་ཐུབ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་འདུག་སོང་ཙང་ད་རེས་གསར་འགོད་ལྷན་ཚོགས་དེ་ང་ཚོ་ལོ་འདི་མ་རྫོགས་སྔོན་ལ་སྐོང་དགོས་ཡ་དེ་གང་ཡིན་ཟེར་ན་ད་ལོ་ལ་དོ་ཡིག་ཆ་དཀར་པོ་བཏོན་ཡོད་དུས་ང་ཚོ་ལན་འདེབས་དེ་ད་ལོ་རང་ལ་ཅིག་རྒྱབ་ཐུབ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་མཐོང་སོང་། སོང་ཙང་འདུག་སེ་བྱས་ད་ངས་འདུག་གསར་འགོད་ལྷན་ཚོགས་དེ་འདུག་སེ་བྱས་ནས་ང་ཚོ་འདུག་མཚམས་འཇོག་ཞུ་གི་ཡིན། ཨ་ནི་ཚང་མ་འདུག་ཕེབས་པ་དེ་ལ་སྙིང་ཐག་པ་ནས་ ཐུགས་རྗེ་ཆེ་ཞུ་ཡས་ཡིན།